ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་བར་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་173་དེ་ཅིག་གསན་ན་བསམས། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་173་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འགྲོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འགྲོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་ཆ་ད་ད་ལྟའི་ཆར་ཕེ་དེ་འདྲ་ག་རེ་ཟེར་ན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གོ་ཚུལ་ལ་ད་དང་པོ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ཡུཀ་རེན་ཤར་ལྷོ་གཉིས་ཀྱི་ནང་ལ་དེ་འདྲ་གནས་སྟངས་ཡིན་ན་རེད། ཡང་མིན་ན་ཤར་ལྷོ་གཉིས་ཀྱི་ནང་ལ་དེ་འདྲའི་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་ཡང་འདི་གནད་འགག་ཅན་དེ་ག་རེ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡིན་གཅིག་མིན་གཅིག་གོ་ཞིག་ཚུད་དགོས་འདུག་རེད་བ། ད་འདི་ག་རེ་ལབ་ན་ཨ་ནི་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ད་ཤུགས་ཆེ་ཤོས་འཛིང་ས་རོགས་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ཡིན་ད་མདང་དགོང་དང་ད་འདི་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ད། ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ད་ཁ་སང་ཉི་མ་དེ་འདྲའི་ཕར་ར་ཤི་ཡ་ལ་ཤོར་རྒྱུ་ས་ཆ་མང་པོ་ཞིག་ད་མདང་དགོང་དང་དེ་རིང་དུ་ནང་ཚུར་མང་པོ་ཞིག་ལེན་ཐུབ་ཀྱི་འདུག་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་ཕའི་ག་རེ་ཟེར་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་མུ་མཐུད་ལེན་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར། རེད་བ། ཨ་ནི་དེའི་མཉམ་དུ་ཨ་ནི་དེ་ལྟ་དེ་ག་རེ་ཟེར་ཡང་དེ་ལྟ་ཡུཀ་རེན་ལྷོ་ནང་ལོགས་ཡང་དེ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་ས་ཆ་དེ་ཚོ་ད་ལྟ་ཡང་མུ་མཐུད་ལེན་ཐུབ་ཀྱི་མི་འདུག་ཐུབ་ཀྱི་འདུག་དང་མི་འདུག་ལབ་མཁན་དེ་སྐོར་ལ་ཅིག་ད་ཧ་མ་གོ་ཡོད་ཅིག་ཅིག་ལྟ་བ་འདུག་བསམ་འདུག་རེད་བ། དེ་ཅང་ད་ད་ལྟའི་ཆར་ཕེ་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་ཤར་ནང་ལ་ཅིག་ལྟ་བ་འགྲོ་བ་ཡིན་ན་ཨ་ནི་ད་ཤར་ནང་ལ་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་འགོ་ནས་དེ་འདྲ་གི་ད་ག་ལ་གང་འཚམ་དེ་འདྲའི་ས་ཆ་མང་པོ་ཞིག་གང་ལྟར་ཚུར་ལེན་ཅིག་ཆགས་ཀྱི་ཡོད་ས་རེད་བ། ད་དེ་ཡང་སྤྱིར་བཏང་ག་ལ་དེ་འདྲ་གི་ད། མདང་དགོང་དང་ད་ལྟ་དེ་ཉི་མ་ལྔ་དྲུག་གི་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ད་ལྟ་དེ་གི་ད་ཡུཀ་རེན་ཤར་ཡིན་ན་ཡང་མ་ནུར་ཡུཀ་རེན་གྱི་ད་ལྟ་བྱང་ཤར་ཕྱོགས་ལ་ད་དེ་འདྲའི་གང་ལྟར་ང་ཚོ་ཡི་ས་ཆ་གལ་ཆེ་བོ་ཡིན་ན་ཡང་མ་དེ་རིགས་ཀྱི་གྲོང་ཁྱེར་གལ་ཆེ་བོ་མང་པོ་ཞིག་ལེན་ཤག་ཟེར་མདང་དགོང་དང་མདང་དགོང་ད་ལྟ་བརྙན་ཐུང་172་ལ་ངས་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་ཡིན་ན་ཡང་མ་ག་ད་དེ་རིང་དེ་བ་ཡང་ད་གང་ལྟར་ཁོ་ཚོ་ཡི་ག་ལ་གང་འཚམ་ཅིག་ལེན་ཅིག་ཆགས་ཡོད་ས་རེད་བ། ད་དེ་ཡང་ད་ལྟ་ལེན་གྱི་ཡོད་དེ་ག་འདྲ་ཟེར་ང་ཚོ་ཡི་དཔང་རྟགས་འདྲ་བོ་ག་འདྲ་བསྟན་ཡིན་ལབ་ན། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་མདང་དགོང་དང་འགོ་ནས་མར་བརྙན་ཐུང་ནང་འཐེན་རྗེས་ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་མདང་དགོང་དང་དེ་ད་ང་ཚོ་ད་ས་ཆ་གི་རྒྱ་ཁྱོན་ལབ་དགོས་རེད་བ། ཨ་ནི་ཀི་ལོ་མི་ཊར་6000་དེ་ད་ཚུར་ལེན་ཐུབ་སོང་ལབ་ཡོད་ད། ད་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་མདང་དགོང་ཡིན་ན་རེད་ཡང་མིན་ན་ཁ་ཉིན་མོ་དེ་ཚོ་ལ་ཨ་ནི་ད་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ལེན་རྒྱུ་ས་ཆ་གི་ད་ང་ཚོ་རྒྱ་ཁྱོན་འདྲ་ག་ཚོད་བྱས་རེད་ཟེར་ན་ཀི་ལོ་མི་ཊར་2000་3000་ཙམ་མ་གཏོགས་6000་དེར་ཁས་ལབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དང་ཡང་འགོ་ནས་དེ་འདྲ་ཅིག་མར་ཁྱབ་བསྒྲགས་བྱེད་སྐབས་སུ་ཨ་ནི་6000་ཙམ་ལེན་ཐུབ་སོང་ལབ་ཡི་སྐབས་སུ་ཨ་ནི་བརྒྱ་ཆ་100་ཞེད་སྣང་ཚ་བོ་ཞིག་ལེན་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད། ད་ལྟ་རང་གི་གནས་སྟངས་ཡིན་ནའང་རེད་ཡང་མ་མདང་དགོང་དང་དེ་རིང་གི་ནང་ལོགས་ད་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་རྒྱལ་ཁ་ཐོབ་པའི་དེ་ཡང་ད་གང་ལྟར་ཡུཀ་རེན་དམག་མི་ངོས་ནས་འཆར་གཞི་བཏིང་ང་ནང་ལྟར་གྱི་ཕར་ཏག་ཏག་ཞིག་ལེགས་གྲུབ་འགྲོ་ཡི་ཡོད་དེ། ཨ་ནི་ག་ལ་གང་འཚམ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ཕར་ཤར་ཡུཀ་རེན་གྱི་ནང་ལོགས་ད་གང་ལྟར་ཡུཀ་རེན་དམག་མི་ངོས་ནས་ག་ལ་གང་འཚམ་རྒྱལ་ཁ་ཅིག་ལེན་ཆགས་ཀྱི་འདུག་བ། དེ་བྱས་ད་ང་ཚོ་ག་རེ་ཟེར་ཕར་ད་ལྟ་དེ་གི་ཡུཀ་རེན་ལྷོ་ནང་ལ་ཅིག་ལྟ་ག་འགྲོ་ཡང་གང་ལྟར་ལྷོ་ནང་ལ་ཡང་ད་ལྟའི་ཆ་ལ་ད་ཡུཀ་རེན་དམག་མི་ངོས་ནས་ག་ལ་གང་འཚམ་རྒྱལ་ཁ་ཅིག་ལེན་གྱི་འདུག་ལ་ཞུ་བ། ད་དེ་ཡང་ད་སྤྱིར་བཏང་དེ་ད་མདང་དགོང་ཐོག་ད་དེ་ག་རེ་ཟེར། ད་ཡུཀ་རེན་ལྷོ་ནང་ལ་དེ་འདྲ་ཡུཀ་རེན་དམག་མི་ངོས་ནས་དེ་འདྲ་གི་རྒྱལ་ཁ་ལེན་རྒྱུ་འདྲ་བོ་དང་ཡང་ན་ཕའི་ནང་ལ་དེ་འདྲ་གི་ད་ས་ཆ་དེ་ཟ་ཞེ་ལ་ནི་དེ་འདྲ་གི་ད་གནས་ཚུལ་ཡིན་ན་ཡང་མ་དེ་འདྲ་གི་ད་ག་ལ་ང་ཚོ་ཡི་ད་གནས་ཚུལ་ལ་སྐོར་དེ་འདྲ་གི་གསལ་བོ་ཞེ་དྲག་ཞིག་བསྟན་ཞིག་ཡོད་མ་རེད། ད་རྒྱལ་ཁ་ཐོབ་ཤག་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲ་ཞིག་དཔེར་ན་ཀི་ལོ་མི་ཊར་དེ་འདྲ་ཞིག་ལེན་ཤེས་འགྲོ་གལ་ཡོད་མ་རེད་བ། ད་ཡིན་ན་དེ་ད་དེ་རིང་དུ་ད་གནས་ཚུལ་ག་ལེ་རེད་ཟེར་ན་ཨ་ནི་དེ་ད་བས་ད་ཡུཀ་རེན་ལྷོ་ནང་ལོགས་ཡང་དེ་འདྲ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཀི་ལོ་མི་ཊར་500་དེ་འདྲ་ཚུར་ལེན་ཐུབ་ཤག་ལབ་ད། ཨ་ནི་དེའི་ནང་ད་ཀི་ལོ་མི་ཊར་མང་པོ་ཅིག་ཨ་ནི་ཡུཀ་རེན་གྱི་ལྷོ་ནང་ལ་ཡོད་དེ་འདྲ་གྲོང་ཁྱེར་གལ་ཆེ་ཁེར་སོང་དེ་ཚོ་ནས་ཚུར་ལེན་ཤག་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་བར་དུ་གང་ལྟར་ད་ཤར་ལྷོ་གཉིས་ཀྱི་ནང་ལོགས་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་རྗེས་ཨ་ནི་ཁ་སང་ཉི་མ་ཕར་ཤོར་ཤོར་ས་ཆ་ད་ལྟ་ཚུར་ལེན་དེ་ད་ལྟ་ལེགས་གྲུབ་འགྲོ་དང་འགྲོ་བཞིན་པའི་སྒང་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕེ་ད་ལྟ་ང་ཚོ་ཤར་ལྷོ་གཉིས་ཀྱི་གནས་སྟངས་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཅིག་ཐོབ་ཡོད་པའི་དེ་འདྲའི་གནས་སྟངས་ཅིག་ལ་འགྲོ་དང་འགྲོ་བཞིན་པ་རོ་ཅིག་རེད་ཤག་རེད་བ། དེའི་ཆ་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་དེ་འདྲ་ག་རེ་ཟེར་ང་ཚོ་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡ་ལ་དེ་འདྲ་གི་ད་གློ་བུར་དུ་འཛིང་ཡ་ཡིན་ན་རེད། ཡང་མ་ན་ག་ད་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་རྗེས་ ཨ་ནི་ད་ཕ་ནས་ཚུར་ས་ཆ་མང་པོ་ཞེ་པོ་ཞིག་ལེན། ཨ་ནི་འདི་ས་ཆ་དེ་དང་ད་ས་ཆ་དེར་མ་ཡིན་པ་བས་དེ། ང་ཚོ་ས་ཁུལ་ཆགས་སྟངས་སྒང་ནས་ཡིན་ན་རེད། ད་སྤྱིར་བཏང་གི་ད་དམག་དང་འབྲེལ་བ་ཡོད་རྒྱུ་ཧང་སང་གལ་ཆེ་བོ་དེ་འདྲ་གི་ད་ས་ཆ་ཡིན་ན་རེད། ཡང་མ་གྲོང་ཁྱེར་གནད་འགག་ཆེ་མང་པོ་ཚུར་ལེན་རོགས་རོགས་ཨ། འོ་དེ་གི་ལེན་ཡིན་ན་རེད། ཡང་མ་དེ་གི་ས་ཆ་མང་པོ་ཞིག་ཕར་ར་ཤི་ཡ་ཡུཀ་རེན་ལ་ཤོར་རེད། དེ་གི་ད་ཡང་ད་ལྟའི་ཆར་དྲི་བ་གནད་འགག་ཞེ་པོ་ཞིག་སླེབས་ཡོད་རེད། དྲི་བ་ག་རེ་སླེབས་རེད་ཟེར་ན། ད་ར་ཤི་ཡའི་དམག་མི་ཡང་སྙིང་བྱིན་གྱི་ཡོད་རེད་བྱིན་གྱི་ཡོད་མ་རེད། ཡང་མ་དེ་གི་ནོར་འཁྲུལ་དེ་ག་པར་ཤོར་རེད་ལབ་མཁན་དེ་ད་ག་ལ་དེ་གི་ཐོག་ལ་ཡང་དེ་འདྲ་གི་ད་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ད་དེ་གི་དྲི་བ་དེ་ཡིན་ན་རེད། ཡང་མ་དེ་གི་ད་དཀར་ས་ཐ་མ་སུ་ཐུག་ཡོད་ཟེར་ན། ཨ་ནི་ད་རྡོག་རྡོག་བཤད་པ་ན་ད་ཕའི་ར་ཤི་ཡའི་ནང་ལ་ཡོད་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་རེད་བ། ཨ་ནི་དེའི་མཉམ་དུ་ད་པུ་ཏིན་དང་འབྲེལ་བ་ཡོད་ག་ད་འགོ་ཁྲིད་མང་པོ་ཞིག་ལ་ད་དེ་ཆ་ལ་དྲི་བ་སླེབས་ཀྱི་ཡོད་རེད། དྲི་བ་ག་རེ་སླེབས་རེད་ཟེར་ན། ད་གང་ལྟར་གཅིག་འགྲིག་གི་ཡོད་ས་མ་རེད། ང་ཚོ་ར་ཤི་ཡའི་དམག་མི་ནི་100%། རེད་བ། ད་ང་ཚོ་ཡི་བསམ་པ་ནང་ལྟར་གྱི་ཁོང་ཚོ་གཅིག་བྱེད་ཐུབ་ཀྱི་མི་འདུག་དཔེར་ན་ཆ་བཞག་པ་ན་མདང་དགོང་ཐོག་ད་ལྟ་འདི་ག་རེ་ཟེར། ང་ཚོ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ཅིག་ཚུར་ལེན་སོང་བ། ད་དཔེར་ན་གྲོང་ཁྱེར་མིང་ལ་ཨེ་ཛུམ་ལབ་མཁན་ཅིག་ཚུར་ལེན་སོང་བ་རེད་བ། འོ་དེའི་གྲོང་ཁྱེར་དེ་ཡུཀ་རེན་གྱི་ངོས་ནས་ཚུར་ར་ཤི་ཡ་རྩ་ནས་ལེན་དེ་ལ་ཆུ་ཚོད་24མ་གཏོགས་འགོར་མེད་ལབ་པ་རེད། རྡོག་རྡོག་བཤད་པ་ན་ཆུ་ཚོད་24གི་ནང་ལ་ཨ་ནི་དེ་གི་གྲོང་ཁྱེར་དེ་ཚུར་ལེན་ཡིན་ལབ་ཀྱི་རེད་ད། རེད་བ། ད་ཡིན་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་ཚུར་ཡུཀ་རེན་རྩ་ནས་འཕྲོག་པའི་སྐབས་སུ་བདུན་ཕྲག་དྲུག་བདུན་དེར་འགོར་ཡོད་རེད་ལབ་ད། རྡོག་རྡོག་བཤད་པ་ན་གང་ལྟར་ཟླ་བ་གཉིས་དེར་འགོར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་ཤོར་ཡ་དང་ཚུར་ལེན་དེ་ལ་ཁྱད་པར་ཞེ་པོ་ཤོར་སྐབས་སུ་ཨ་ནི་ད་ད་དུས་སུ་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད་ད། དྲི་བ་ག་སླེབས་རེད་ན། ད་100%འགྲིག་གི་ཡོད་མ་རེད་ད་ར་ཤི་ཡའི་དམག་མི་ལ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་དུས་ཚོད་ལ་གང་ལྟར་ད། ཕར་ཕྱོགས་ར་ཤི་ཡའི་ཕྱོགས་ལ་ཡང་དོགས་པ་ཞེ་པོ་ཡོད་རྒྱུ་རེད་བ། ཨ་ནི་དེའི་མཉམ་དུ་ད་གང་ལྟར་ཕར་ཕྱོགས་ར་ཤི་ཡའི་ཕྱོགས་ལ་ཡང་ཞེ་དྲག་ཞེ་དྲག་ད་ལྟའི་ཆ་ལ་ངོས་ལེན་དེ་ཞེ་དྲག་ཞེ་དྲག་གསལ་བོ་གང་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་དེ་ལྟར་ར་ཤི་ཡའི་དམག་དཔོན་འདྲ་བོ་དང་ཨ་ནི་བདེ་སྲུང་བཀའ་བློན་དེ་ཚོ་ད་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དེ་རིང་ར་ཤི་ཡའི་དམག་མི་དེ་ལྟར་ཡུཀ་རེན་ནུབ་བྱང་ཕྱོགས་དེ་ནས་ད་ཏིག་ཏིག་ཕྱིར་འཐེན་བྱས་རྗེས་ཨ་ནི་ཤར་ཕྱོགས་ལ་ད་ལྟ་འདི་གི་ས་ཁུལ་ཌོ་ནེ་སི་ནང་ལ་འཛིང་ག་བཏང་ཡ་ད་དེ་འདྲ་ཅིག་ལབ་ཡ་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲའི་ང་ཚོ་ད་ས་ཆ་ཕར་ཤོར་སོང་འདྲ་བོ་དང་ཡང་མ་དེ་འདྲའི་ད་གང་ལྟར་ད་འདི་ག་ལོ་ད་རེས་ཕམ་ཁ་བྱུང་སོང་ཟེར་ཞེ་དྲག་ཅིག་གསལ་བོ་ལབ་ཀྱི་ཡོད་མ་རེད། ཨ་ནི་དེའི་མཉམ་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ལྟ་བར་དུ་དེའི་སྐོར་ལ་སྐད་ཆ་བ་བཤད་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་དགོས་བྱུང་བ་དང་ཨ་ནི་དེ་བྱེད་དགོས་རྒྱུ་མཚན་དང་ཨ་ནི་ད་དེ་ཚོ་གང་ལྟར་ཕམ་ཁ་ག་རེ་བྱུང་ད་ལྟ་ཁ་གསལ་བོ་ལབ་ཀྱི་ཡོད་མ་རེད། ད་རུང་ཡིན་ན་ཁུ་སིམ་མེར་བསྡད་རོགས་ཆགས་བསྡད་ཡོད་རེད། དཔེར་ན་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྤྱིར་བཏང་དེ་འདྲ་གི་ཡང་བརྙན་ཐུང་བརྒྱུད་བྱས་དེ་འདྲའི་བགྲོ་གླེང་འདྲ་བོ་ཡིན་ན་ཡང་དེ་འདྲ་གྲོས་མོལ་དེ་འདྲ་བྱས། ཨ་ནི་དེ་གི་ནང་ལ་ད་ལན་དེ་འདྲ་ར་ཤི་ཡའི་དམག་མི་ཞེ་པོ་ཅིག་ཕམ་ཁ་ཡོང་བ་དང་ཨ་ནི་དམག་མི་ཕྱིར་འཐེན་བྱས་ཚུལ་སྐོར་ལ་སྐད་ཆ་ཚིག་གཅིག་ལབ་ཡོད་མ་རེད། དེའི་སྐབས་སུ་པུ་ཏིན་སྐད་ཆ་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་ད་རེས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཁོ་ཚོའི་ངོས་ནས་ད་ང་ཚོ་ར་ཤི་ཡ་ལ་ཞེ་པོ་དཔལ་འབྱོར་གྱི་ཉེས་པ་བཏང་ང་དང་དེ་ཚོ་གང་ལྟར་འགྲིག་གི་མ་རེད་མདོག་མདོག་མ་གཏོགས་གཞན་མ་གལ་དགོས་ཤིག་ལབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་ཤུགས་ལ་བལྟས་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ར་ཤི་ཡའི་ནང་ལོགས་ལ་གང་ལྟར་ད་དཀའ་ངལ་སླེབས་ཡོད་རེད། ད་དཀའ་ངལ་སུ་སླེབས་རེད་ཟེར་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ། པུ་ཏིན་ལ་ག་རེ་ད་རྡོག་རྡོག་དྲི་བ་ཞེ་པོ་སླེབས་ཡོད་རེད། དྲི་བ་དང་པོ་དེ་ལ་ད་ར་ཤི་ཡའི་ནང་ལ་དམག་ལ་ངོ་རྒོལ་བྱེད་མཁན་དྲི་བ་སླེབས་ཡིན་པ་རེད་བ། ཨ་ནི་ད་དེ་ཡང་ད་ལྟའི་ཆ་ཞེད་སྣང་ཚ་དེ། ཨ་ནི་ད་ཏིག་གང་ལྟར་ད་ལན་པུ་ཏིན་གྱི་དམག་རྒྱག་མཁན་དེར་རྒྱབ་སྐྱོར་བྱེད་མཁན་ཡིན་པ་རེད་བ། ཨ་ནི་དེ་མཉམ་ཏིག་ར་ཤི་ཡ་ཁོ་རང་རྒྱལ་ཁབ་ལ་རྒྱལ་ཞེན་ཞེ་པོ་ཡོད་རྒྱུ་དང་ད་དྲི་བ་སླེབས་ཀྱི་རེད་པུ་ཏིན་ལ། ད་རྩ་བ་ཉིད་འགྲིག་གི་མི་འདུག་ལ། དེ་འདྲ་བསྡད་པ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་ཞབས་འདྲེན་བཞག་ག་ཡིན་ན་རེད། ཡང་མིན་ན་ག་ལ་ཅིག་བྱེད་ཀྱི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲས་གང་ལྟར་ཕར་ད་འགྱུར་བ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟའི་ཆ་ལ་ཡང་ཁ་ཤས་ཀྱིས་དེ་འདྲ་གི་ད་ཏིག་ག་ལ་ང་ཚོ་གི་དོགས་པ་ལབ་དགོས་རེད། ཡང་མིན་ན་ཁ་ཤས་ཀྱིས་ད་བསམ་ཚུལ་ག་ལེ་རེད་ཟེར་ན། ཨ་ནི་ད་ད་ལན་དེ་འདྲ་ད་ར་ཤི་ཡ་ལ་ཕམ་ཁ་ཞེ་པོ་བྱུང་ར། ཨ་ནི་ག་ད་ར་ཤི་ཡ་ད་ད་ལྟའི་ཆ་ལ་ཕམ་ཁ་ཙམ་མ་ཡིན་པ་ད་རུང་ཡིན་ན་ཕར་ས་ཆ་མང་པོ་ཤོར་ཡས་ཀྱི་ཉེན་ཁ་ཡོད་པ་དང་ཨ་ནི་ཕར་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀའ་ངལ་དེ་སེལ་ཡས་ཆེད་དུ་ད་ར་ཤི་ཡའི་ངོས་ནས་རྦད་དེ་ད་ར་ཤི་ཡའི་དམག་མི་ཧང་སང་ཞེད་སྣང་ཚ་བོ་ཡུཀ་རེན་ལ་དབོར་གྱི་རེད་དབོར་གྱི་མ་རེད་ལབ་མཁན་ཚོའི་སྐོར་ལ་ད་དྲི་བ་ཞེ་པོ་སླེབས་ཀྱི་རེད། རྡོག་རྡོག་བཤད་ན་ད་རྦད་དེ་ཡུཀ་རེན་ལ་དམག་རྒྱག་ཡ་དེ་འདྲ་གི་དེ་འདྲ་གསལ་བསྒྲགས་བྱེད་ཡ་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ཞེ་པོ་སླེབས་ཀྱི་རེད། ག་རེ་ལབ་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་དེ་ད་བཙན་འཛུལ་བྱས་ཏེ་ཨ་ནི་ཁོ་ཚོ་དམག་མིན་ལབ་ཀྱི་ཡོད་རེད། ཁོ་ཚོ་ག་ལ་རེད་ཟེར་ན་དེ་སྤྱིར་བཏང་དམག་མི་ཁ་ཤས་ཀྱིས་དེ་འདྲ་གི་དམིགས་བསལ་གྱི་ལས་འགན་ཞིག་སྒྲུབ་ག་བཏང་ཡིན་ལབ་རེད་བ། ང་ཚོ་དབྱིན་ཇིའི་སྐད་ཞུས་ན་Special Military Operation ཅིག་ཆེད་དུ་བཏང་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེའི་གི་དམིགས་ཡུལ་དེ་བསྒྱུར་བྱས་རྦད་དེ་དམག་ཁོ་རང་རྒྱག་གི་རེད་རྒྱག་གི་མ་རེད་ལབ་མཁན་དེ་ལ་དོགས་པ་དང་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད་བ། འོ་དེ་སླེབས་ཡོད་སྐབས་སུ་ཨ་ནི་ད་འོང་དུ་ཨ་ནི་ད་དེ་ར་ཤི་ཡའི་དེ་འདྲ་དེ་ག་རེ་ཟེར་ང་ཚོ་སྲིད་འཛིན་པུ་ཏིན་གྱི་དེ་འདྲ་ང་ཚོ་ད་མགྲིན་ཚབ་པ་ལབ་དགོས་རེད་བ། དེ་འདྲ་སྐད་ཆ་བཤད་མཁན་རེད་བ། ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། དེ་འདྲ་རྩ་བ་ཉིད་ནས་ད་གང་ལྟར་ཡོང་གི་མ་རེད་ལབ། ད་ལྟའི་ཆ་ལ་དེ་འདྲའི་ང་ཚོ་ཡི་གྲོས་མོལ་ལ་བྱས་མེད་ལབ་རེད། ད་ལྟའི་ཆ་ལ་དེ་འདྲའི་ཕར་དམག་མི་ཞེད་སྣང་ཚ་བོ་ཞེ་པོ་ཅིག་དབོར་ཡས་དང་ཨ་ནི་དམག་འགྲོ་རྒྱག་ག་དེ་འདྲ་གས་ང་ཚོ་ཡི་དེ་འདྲའི་ད་རྦད་དེ་ཞེད་སྣང་ཚ་བོ་དེ་འདྲ་གས་སྐད་ཆ་ཁོ་རང་དེ་འདྲ་གས་བྱུང་ཡོད་མ་རེད་ཟེར་བ། ཨ་ནི་དེའི་མཉམ་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་མཉམ་དུ་དེ་འདྲ་གྲོས་མོལ་བྱས་བྱས་དཀའ་ངལ་དེ་སེལ་ཡས་འདོད་པ་དེ་འདྲ་རྩ་བ་ཉིད་ནས་མེད་ལབ་ད། ད་སྤྱིར་བཏང་ད་ལྟའི་ཆ་ལ་ཡང་ཁ་ཤས་ག་ལབ་རེད་ཟེར་ན། ཨ་ནི་ད་ར་ཤི་ཡས་ཏིག་ཙམ་ད་གྲོས་མོལ་བྱས་བྱས་ད་དཀའ་ངལ་དེ་སེལ་འདོད་པ་ཡོད་པའི་བཟོ་འདྲ་ར་ཅིག་ ཕལ་ཆེར་ཡེ་ཇིབ་ལ་ག་རེ་ཟེར་ད་ལྟའི་ཆ་ལ་ད་དཀའ་ངལ་ཞེ་པོ་ཞིག་འཕྲད། ཨ་ནི་ཕར་གྱོང་གུན་ཞེ་པོ་ཞིག་རག་གི་སྐབས་སུ་ཨ་ནི་ད་ར་ཤི་ཡའི་ཕྱོགས་ནས་གང་ལྟར་ད་གྲོས་མོལ་བགྱིས་བྱས་ཨ་ནི་དཀའ་ངལ་དེ་སེལ་བསྡད་པ་ཞིག་ཕལ་ཆེར་ཡེ་ཇིབ་དེ་འདྲ་གི་བསམ་ཚུལ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་ཡང་ད་དེ་ད་ལྟ་མགྲིན་ཚབ་པ་དེ་ལན་ག་རེ་བརྒྱབ་ཟེར་ན་དེ་འདྲ་རྩ་བ་ཉིད་མེད་ལོ། ད་ལྟའི་ཆ་ལ་རྡོག་རྡོག་བཤད་པ་ན་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཕར་ཡུཀ་རེན་མཉམ་ལ་ཡུཀ་རེན་ལ་དེ་འདྲ་གི་རེ་བ་དེ་གས་རྒྱག་གི་མེད་ལོ། ད་དེ་འདྲ་གྲོས་མོལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་དེ་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ལ་གང་ལྟར་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཞིག་རག་ཨ་ནི་ངོ་ཚ་བོ་ག་ཚོད་བཟོས་པ་ན་གང་ལྟར་ད་རུང་ཡིན་ན་ར་ཤི་ཡའི་ངོས་ནས་གང་ལྟར་དམག་རྒྱབ་བྱས་ཐག་གཅོད་བྱས་དང་ཨ་ནི་མཐའ་མའི་རྒྱལ་ཁ་དེ་ཨ་ནི་ར་ཤི་ཡ་ཁོ་རང་ཚོ་ཡིན་པའི་བཟོ་འདྲ་ད་ལྟའི་ཆ་ལ་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་ཡ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕའི་གང་ལྟར་ག་རེ་ཟེར་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་ཡིན་ན་ཡང་མིན་ད་སྤྱིར་བཏང་ཁྱོན་ཡོངས་ཀྱི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཨ་ནི་ད་ལྟ་དེ་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་མཚོན་ཆ་གང་མང་མང་ཞིག་བཏང་རོགས་གྱིས། ཨ་ནི་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་བཏང་རོགས་གྱིས་ལབ་ནས་དེ་འདྲ་གི་ད་རེ་སྐུལ་འདྲ་བོ་ཞིག་བྱས་འདུག་བ། ད་དེ་གི་མཚོན་ཆ་དེ་བཏང་ཡ་དེ་ཡང་ད་ད་ལྟའི་ཆ་ལ་གལ་ཆེ་བོ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་གི་ད་ཡུཀ་རེན་ནུབ་བྱང་ཤར་ཕྱོགས་ལ་ས་ཁུལ་གལ་ཆེ་བོ་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་མང་པོ་ཚུར་ལེན་ཐུབ་རེད་བ། ཨ་ནི་ད་དེ་ཚོ་ལེན་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། དེ་ཚོ་སྲུང་སྐྱོབ་བྱེད་ཐུབ་པ་དགོས་ཡོད་རེད་བ། ཡང་དེ་ཚོ་ཕར་འགོ་ནས་ཕར་ར་ཤི་ཡ་ལ་ཤོར་མ་སྲིད་པ་གལ་མ་རེད་བ། དཔེར་ན་ཁ་སང་ཉི་མ་ང་ལ་དྲི་བ་སླེབས་ཤག་དྲི་བ་ག་རེ་འདུག་ལབ་ན། ཨ་ནི་ད་ལྟ་ཚུར་ལེན་རྒྱུ་ས་ཆ་དེ་ཚོ་རྦད་དེ་ད་རྦད་དེ་ཉར་ཐུབ་པའི་དེ་འདྲ་གི་ནུས་པ་ཞིག་ཡུཀ་རེན་ལ་ཡོད་རེད་ཡོད་མ་རེད་ལབ་དྲི་བ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་དྲི་བ་དེ་སླེབས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱིས་ཡིན་ན་དེ་གྲ་སྒྲིག་བྱས་ཡོད་རེད། གྲ་སྒྲིག་ག་རེ་བྱས་ལབ་ན། ཨ་ནི་མཚོན་ཆ་དེ་ཚོ་གང་མང་མང་བཏང་རོགས་གྱིས། ཨ་ནི་དེ་ཉིད་གང་མགྱོགས་མགྱོགས་བཏང་རོགས་གྱིས་ཟེར་བ། ཨ་ནི་འདི་གི་མཚོན་ཆ་དེ་ཚོ་ག་རེ་བེད་སྤྱོད་བྱས་ལབ་ན། ཨ་ནི་ཚུར་ཐོབ་རྒྱུ་ས་ཆ་དེ་ཚོ་ད་མུ་མཐུད་སྲུང་སྐྱོབ་བྱེད་ཐུབ་ཡ་ཆེད་དུ་ཨ་ནི་ད་བཏང་རོགས་གྱིས་ལབ་ནས་དེ་འདྲ་གི་རེ་བ་ཞིག་མདང་དགོང་དུ་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་གི་གནས་སྟངས་དང་ཨ་ནི་དམག་གི་ཁ་ལ་ང་ཚོ་གི་ད་ཕ་གིའི་ཁ་ཕྱོགས་འགྲོ་དེ་རྦད་དེ་ད་ཡུཀ་རེན་ནས་རྒྱལ་ཁ་ཐོབ་པའི་བཟོ་འདྲ་རོ་ཅིག་ལ་འགྲོ་བསྡད་འདུག་བ། དེ་བྱས་ཨ་ནི་ད་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད་བ། ཨ་ལ་ཨ་ནི་དེ་ཡང་དེ་རིང་ང་ཚོ་དེ་མཐའ་མ་དེ་ལ་གཉིས་གསུམ་ཅིག་དེ་གོ་ཚུལ་འདུག་བ། ད་འདི་ག་ལབ་ན་ཨ་ནི་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ད་ལྟ་ད་ལན་ཕམ་ཁ་ཞེ་པོ་ཅིག་བྱུང་རེད་བ། ཨ་ནི་འདི་ཕམ་ཁ་དེ་ལ་ཏིག་ཙམ་ད་ཡུཀ་རེན་ལ་དགྲ་ཤ་སློག་པ་ཡིན་ན་རེད། ཡང་མིན་ཏིག་ཙམ་ཁས་ལེན་སློག་པའི་ཆེད་དུ་ཨ་ནི་མདང་དགོང་དུ་འགོ་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཆེ་ཤོས་གཉིས་པོ་ཧར་ཀིབ་ཀྱི་ནང་ལ་ཁོང་ཚོ་གི་གཏོར་སྐྱོན་ཞེ་པོ་བཏང་རེད། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་ཡང་ད་ལྟ་ང་ཚོ་གི་དེ་འདྲ་ལ་ཁ་ས་དེ་ཧར་ཀིབ་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་གློག་ཁང་ཆེ་བོ་དེ་ཡོད་རེད་བ། གློག་ཁང་ཨ་ནི་ད་དེ་གི་གློག་ཁང་དེ་ཚོ་ངོས་ནས་ཧར་ཀིབ་རྒྱལ་ས་ཡི་མང་ཆེ་བ་ལ་ད་གློག་བཏང་རེད་བ། འོ་དེ་ཚོ་གློག་ཁང་ལ་གཏོར་སྐྱོན་ཞེ་པོ་བཏང་ཡ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་གི་ད་བྲེལ་བཏང་ཡ་དེ་ཡོད་རེད་བ། དེ་ཚོ་ལ་གཏོར་སྐྱོན་བཏང་བྱས་ཨ་ནི་མདང་དགོང་ད་ལྟ་དེ་གྲོང་ཁྱེར་ཧར་ཀིབ་དེ་ནང་རྦད་དེ་མཚན་ག་ནག་ཁུང་དེ་གའི་དེ་འདྲ་གི་ད་གནས་སྟངས་དེ་ལ་བྱུང་ཤག་རེད་བ། ད་རྡོག་རྡོག་ཁོང་ཚོ་གི་ད་དེ་ཕར་དགྲ་ཤ་ནས་ཁས་ལེན་ལོག་པ་ཞིག་འདུག་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་གཏོར་སྐྱོན་བཏང་ཡ་འདྲ་ཅིག་ཆགས་ཤག་རེད་བ། དེ་ཆ་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་ག་རེ་ཟེར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་ཡུ་རོབ་ནང་ལ་གང་ལྟར་ད་དེ་གེ་སི་དང་དེ་སྣུམ་དེ་དཀའ་ངལ་དེ་ཞེ་པོ་ཅིག་འཕྲད་ཆགས་ཤག་རེད་བ། ད་དཔེར་ན་དེ་དཀའ་ངལ་དེ་ག་རེ་འཕྲད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ད་གློག་གི་དཀའ་ངལ་ཞེ་པོ་ཅིག་སླེབས་ཀྱི་ཡོད་ད། ཨ་ནི་དམིགས་བསལ་དགུན་ཁ་སླེབས་དུས་ཚོད་སླེབས་སྐབས་སུ་ཨ་ནི་ད་གློག་དང་ད་གང་ཚོ་གྲང་ད་གློག་གི་ཆ་གྲང་མོ་དང་ཚ་བོ་བཟོས་ཚང་མ་དགོས་ཡོད་རེད་བ། འོ་དེ་ཚོ་ལ་ཞེ་པོ་དཀའ་ངལ་འཕྲད་ཡོད་རེད། དཔེར་ན་ཆ་བཞག་ན་གྷི་རི་སི་དེ་ཚོ་ནང་ལ་ད་རྦད་དེ་ད་གཞུང་གིས་རྦད་དེ་བཀའ་འཁོར་བཏང་གི་ཡོད་རེད། གལ་སྲིད་གློག་དུས་ཚོད་ལ་མ་སེལ་བ་ན་ཨ་ནི་ད་གང་ལྟར་གཞུང་གིས་པེ་ཤ་སྤྲད་དེ་སྤྲད་ཀྱི་མེད་འགྲོ་འདྲ། ཨ་ནི་དེ་མ་སེལ་ན་ཉེས་པ་བཏང་གི་ལབ་ནས་དེ་སླེབས་ཡོད་རེད། རེད་བ། ཨ་ནི་དེ་མཉམ་དུ་ད་ཧྥ་རན་སི་ནང་ལ་ཡང་དེ་འདྲ་དཀའ་ངལ་ཡོང་གི་ཡོད་རེད། ད་རྦད་དེ་ད་ལྟ་རང་ནས་རྦད་དེ་གློག་དེ་ཚོ་རྦད་དེ་བེད་མེད་ལ་དེ་འདྲའི་བེད་སྤྱོད་བཏང་ཡ་མ་ཡིན་པ། ཨ་ནི་དུས་ཚོད་ཏག་ཏག་ལ་སེལ་གྱི་ཡོད་བ། དཔེར་ན་སྔོན་མ་དམག་མ་ཤོར་མཁན་ངེད་ལ་གློག་ཁ་ཤས་མཚན་ག་ཚོད་སྤར་གྱི་ཡོད་རེད་བ། ལམ་ཁ་ཡིན་ན་རེད། ཨ་ནི་སྤྱིར་བཏང་གི་ད་ང་ཚོ་དེ་རེད་ས་ཆ་གལ་ཆེ་ས་གློག་སྤར་གྱི་རེད་བ། འོ་དེ་ཚོ་ཡང་ད་ལྟའི་ཆ་ལ་ད་སེལ་དགོས་འདུག་ལབ་རེད། ད་དེ་ཚོ་མ་སེལ་བ་ན་རྗེས་རྗེས་ཅིག་དགུན་ཁ་དཀའ་ངལ་འཕྲད་ཀྱི་རེད་ལབ་རེད་ད་ང་ཚོ་ལ། རེད་བ། དཔེར་ན་དེའི་མཉམ་དུ་ད་ད་ལྟའི་ཆ་ལ་ཞེད་སྣང་ཚ་ཞིག་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་འདྲའི་ང་ཚོ་ད་ཧྥ་རན་སི་ཊ་ཝར་འདྲ་ཅིག་ཡོད་བ། ད་ཨིན་ཇི་སྐད་ནས་ཊ་ཝར་ལབ་ཀྱི་རེད་བ། ད་གང་ལྟར་ཏིག་ཙམ་ད་མི་མང་པོ་གིས་པར་རྒྱག་ས་ད་གང་ལྟར་དེ་གི་དེ་ང་ཚོ་ག་ལབ་ད་དེ་ལྕགས་རིང་པོ་དེ་མཐོང་བ་ཡིན་ན་ལམ་སང་ཧྥ་རན་སི་པ་དྲན་ག་ཟེར་རེད་བ། འོ་དེ་ལ་མཚན་དཀྱིལ་མ་གློག་སྤར་གྱི་ཡོད་རེད་བ། ད་གལ་སྲིད་མ་བྱུང་ན་དེ་གི་གློག་དེ་དང་སེལ་དགོས་འདུག་ལབ། ད་གང་ལྟར་མཚན་དཀྱིལ་མ་ལ་ད་རྡོག་རྡོག་སེལ་དགོས་འདུག་ལབ་དགོས་སུ་ཡང་རྦད་དེ་སེལ་གྱི་ལབ་ཡོད་མ་རེད་ད་རེད་བ། ད་དེ་ག་རེ་ལབ་རེད་ཟེར་ན། ནམ་དཀྱིལ་གྱི་དུས་ཚོད་ཅིག་སྤར་གྱི་ཡོད་རེད་བ། འོ་དེ་འདྲ་མང་པོ་གས་སྤར་ཡ་མི་འདུག་ལབ། དཔེར་ན་ནམ་དཀྱིལ་མཚན་ག་ཚོད་སྤར་གྱི་ཡིན་ན་ད་དེ་འདྲ་འདི་གློག་དེ་མཚན་ག་ཚོད་སྤར་ནས་འགྲིག་ས་མ་རེད་ལབ་ཀྱི་རེད་བ། ད་དེ་ཡང་སེལ་དགོས་འདུག་ལབ་ནས་དེ་འདྲ་གི་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ནང་ལ་ཞེ་པོ་ཞིག་དཀའ་ངལ་ཉེན་ཁ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ཡང་ད་གང་ལྟར་འདི་ཞིག་ད་སེམས་ཁྲལ་ལངས་ཡ་རོ་ཆགས་ཀྱི་ཡོད་རེད། ག་རེ་སེམས་ཁྲལ་ལངས་བྱས་རེད་ཟེར་ན། ད་ད་ལྟའི་ཆ་ལ་100% ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་ གློག་དང་ད་དེ་འདྲའི་ང་ཚོ་གེ་སི་སྣུམ་དེ་ཚོ་གང་ལྟར་ཆབ་སྲིད་ལག་ཆ་ལ་བེད་སྤྱོད་བཏང་བྱས་ཡུ་རོབ་ལ་བརྒྱ་ཆ་100དཀའ་ངལ་ཅིག་སྤྲད་ས་རེད་ལབ་མཁན་དེ་འདྲའི་གི་ད་གང་ལྟར་སེམས་ཁྲལ་ཡིན་ན་ཅིག་ད་ལྟའི་ཆ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ག་རེ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་ཚོ་ང་ཚོ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་མཇལ་རོགས་བྱེད།